ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Happy Saturday, གཟའ་སྤེན་པ། རྣམ་པ་ཚོ་སྤྲོ་པོ་གནང་གི་ཡོད། ཝིག་ཨེན་ཌི་ད་སྤྱི་བཏང་ཨ་རི་དང་ད་ཡུ་རོབ། རྒྱ་གར་ད་དེ་རིང་གཟའ་སྤེན་པ་དགོང་དག་ཆགས་བསྡད་འདུག་ཨ། ཨོ་ད་དེ་རིང་དྲ་རྒྱའི་ནང་འདུག་སླེབས་དགོས་རྒྱུ་མཚན་རབ་དེ་ཞུ་བ་ཡིན་ན། ད་ད་རེས་དེ་ནིའུ་སི་དེ་གསར་པ་གསར་རྐྱང་རེད་ཤག་ཨ་ནི་མ་ཇུ་ཊི་ལ་ལ་ཡུ་ཊུབ་པར་ཅིག་རྒྱ་གར་གྱི་རྒྱབ་ནས་བཅོམ་ཡས་ཀྱི་འཆར་གཞི་བྱས་ཤག་ཨོ་འདི་གནས་ཚུལ་མཐོང་སོང་། ཡུ་ཊུབ་མང་པོ་འགྲོ་བསྡད་ཤག་ད་འདི་ཧོཊ་ཊོ་པིག་འདྲ་བོ་ཆགས་བསྡད་འདུག་ཨ། ཨ་ནི་ཁོ་རང་ཡུ་ཊུབ་པར་ཅིག་རེད་ཤག་སྐལ་ལྡན་ཟེར་མཁན་གྱི་གང་ཟག་ཞིག་འདུག་ཁོ་རང་ཡུ་ཊུབ་ང་ལྟ་ལྟ་མ་མྱོང་སྟེ་ཨ་ནི་ད་རིང་མཐོང་སོང་ཐེངས་མ་དང་པོ། ཨ་ནི་ཁོ་རང་བི་ལོག་བྱེད་ཀྱི་བྱེད་ཀྱི་སྤྱི་བཏང་བྱས་ན་ཀ་ཤི་མི་རི་གེ་ནས་ཡར་མ་ཇུ་ཊི་ལ་ཡར་ཞོགས་ཀས་སྔ་པོ་སླེབས་ཀྱི་འདུག་ཨ། ཨོ་འདི་སླེབས་ནས་ཨ་ནི་མ་ཇུ་ཊི་ལ་གི་པན་ཇ་བ་སི་ཏི་གི་དེ་འབྱོར་གྱི་འདུག་ཟམ་པ་རྩ་དེ་ལ་འབྱོར་གྱི་འདུག་ཨ་ཁོ་རང་། ཟམ་པ་རྩ་འབྱོར་གྱི་འབྱོར་གྱི་ཨ་ནི་བི་ལོག་བྱེད་ཀྱི་བྱེད་ཀྱི་འགྲོ་དུས་སྒང་ལ་ཟམ་པ་སྒང་ལ། ཟམ་པ་ད་ཚང་མ་མཁྱེན་གྱི་རེད་བ། མ་ཇུ་ཊི་ལ་ད་མ་འགྲོ་མཁན་བོད་པ་ཞིག་ར་ཡོད་ཀྱི་མ་རེད། པན་ཇ་བ་སི་ཏི་དང་འདི་ང་ཚོའི་བོད་པའི་གི་ག་རེ་ཟེར་བ་ད། གཞིས་ཆགས་ཟེར་བ་རེད་བ། འདི་བར་ལ་ཨ་ནི་ཟམ་པ་ཅིག་ཡོད་རེད། ཟམ་པ་འདི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ཟམ་པ་འདི་ལོ་རྒྱུས་ཞུ་བ་ཡིན་ན་ངས་རེད་བ་ང་ཡག་པོ་ཤེས་ཀྱི་ཡོད། ང་སྔོན་མ་སྔོན་མ་སྤྱི་ཟླ་འདི་གཅིག་ཅན་དི་གར་ཀོ་ལེཇ་ཐོན་ནས་90་འདིའི་སྐབས་སུ་ཡིན་པས། 92་ལོ་ལ་ཀོ་ལེཇ་ཐོན་སོང་། ཨ་ནི་93་94་འདི་མ་ཇུ་ཊི་ལ་ལ་བསྡད་པ་ཡིན་རེད་བ། མ་ཇུ་ཊི་ལ་ལ་ད་ལྟ་འདི་TYC་རེད་བ། གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་དྲུང་ཆེ་བྱས་པ་ཡིན། ཨོ་འདིའི་སྐབས་སུ་ཟམ་པ་འདི་ཡོད་མ་རེད། ཟམ་པ་འདི་ཡོད་མ་རེད། མ་ཇུ་ཊི་ལ། ཨ་ནི་ཟམ་པ་འདི་གི་བྱུང་སྟངས་འདི་བརྒྱུད་རིམ་འདྲ་པོ་ཅིག་བཤད་པ་ཡིན་ན། ཨ་ནི་སྤྱི་བཏང་བྱས་པ་ཡིན་ན་ད་མ་ཇུ་ཊི་ལ་འདི་དུས་ད་92་སྔོན་ལ་རེད་བ། ལ་དྭགས་དང་ཧི་མ་ལ་ཡ་གི་མི་མང་པོ་ཞེ་པོ་ཅིག་མ་གིར་དུས་འཁོར་དབང་ཆེན་འགྲོ་གི་འདུག་བ། སྐུ་མདུན་གྱིས་མ་གི་ལ་འདི་དུས་འཁོར་དབང་ཆེན་གནང་དུས་སྒང་ལ་ཨ་ནི་བོད་ནས་མང་པོ་ཞེ་པོ་ཕེབས་ཀྱི་འདུག་ཨ་ནི་ཧི་མ་ལ་ཡ་དང་ཧི་མ་ཅལ་ལ་དྭགས་དེ་ནས་ཨ་རུ་ན་ཅལ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ཨ་སྙིང་རྗེ། ཨ་ནི་ཁོང་ཚོ་མར་ཕྱིན་རྗེས་མར་འགྲོ་དུས་ཡང་མ་ཇུ་ཊི་ལ་ལ་བསྡད་ཀྱི་འདུག་ཨ་ནི་ཡར་དུས་འཁོར་དབང་ཆེན་ཚར་ནས་ཡར་ཡོང་དུས་ཡང་མ་ཇུ་ཊི་ལ་བསྡད་ཀྱི་འདུག་ཨ། འདི་འདྲའི་ག་རེ་བྱུང་གི་འདུག་ཟེར་འདིའི་སྐབས་སུ། ད་ལམ་ཁ་འདི་ཕར་ཕྱོགས་འདི་པན་ཇ་བ་སི་ཏི་དང་ང་ཚོའི་མ་ཇུ་ཊི་ལ་བོད་པའི་གི་བསྡད་ས་གཉིས་བར་ལ་འདི་ཡོད་མ་རེད་བ། ཟམ་པ་མེད་དུས་སྒང་ལ་ནི་ལམ་ཁ་འདི་ནང་ལ་ནི་མི་འགྲོ་ཡ་གི་ལམ་ཁ་འདི་ཡོད་མ་རེད་རྩ་བ་ཉིད་ནས། ད་ང་ཚོ་དེ་གཟིགས་རོགས། ཨིན་ཊར་སེག་ཤན་འདི་ག་རེ་ཟེར་འདི་ཛི་བྲ་ལའིན་འདི་ཡོད་མ་རེད། འདི་ཧའི་ཝེ་རེད་བ། འདི་གཙོ་བོ་ཞེ་པོ་ཅིག་འཁེལ་བསྡད་ཡོད་འདི། ཧ་རི་ཡ་ན་གི་ཧའི་ཝེ་འཁེལ་བསྡད་ཡོད་རེད། ཅན་དི་གར་དྷ་རམ་ས་ལ་ཚང་མ་འདི་ནས་ཀ་ཤི་མི་རི་གེ་ནས་ཡར་འགྲོ་དུས་ཧའི་ཝེ་ཆགས་ཀྱི་འདུག་ཨ། མོ་ཊ་མང་ཆེ་སི་པིཌ་ད་ཕལ་ཆེར་དཀོན་མཆོག་གསུམ་ག་ཚོད་འགྲོ་གི་ཡིན། ཨ་རི་ཚེ་ཅིག་ད་མའིལ་80་90་དེ་ནས་གང་འགྲོ་གི་ཡོད་ཀྱི་རེད་བ། འོ་འདི་འདྲ་འགྲོ་གི་ཡོད་རེད། མགྱོགས་པོ་ཞེ་པོ་འགྲོ་གི་ཡོད་རེད། དེ་ལ་ད་མ་སྙིང་རྗེ་བོད་ནས་སླེབས་མཁན་ཚོ་ཊ་ར་ཕིག་གི་རུལ་དེ་ཤེས་ཀྱི་ཡོད་མ་རེད་བ། སྙིང་རྗེ། ཨ་ནི་ས་མཚམས་མི་དེ་ཚོ་ཤེས་ཀྱི་མ་རེད་བ། ཨ་ནི་ཁོང་ཚོ་དེ་ཚོ་གོམ་པ་བརྒྱབ་བྱས། ཨ་ནི་དེ་དུས་ཟམ་པ་ཡོད་མ་རེད་བ། ཨ་ནི་ལམ་ཁ་ཚུར་ཕྱོགས་ནས་ཕར་ཕྱོགས་འགྲོ་དུས་ག་ལམ་ཁ་རྒྱུག་ཤར་ལ་འགྲོ། ཨ་ནི་མོ་ཊ་གིས་གཞུས། ཨ་ནི་དེ་འདྲ་མང་པོ་གྲོངས་ཀྱི་རེད། དེ་ནས་འདི་ང་ཚོ་རྒྱ་གར་ཡོད་དུས། འོ་དེ་འདྲ་མང་པོ་མཐོང་མྱོང་རེད་བ། མང་པོ་གསར་འགྱུར་དེ་འདྲ་གོ་གི་ཡོད། ཨ་ནི་སྤྱི་བཏང་ཁོ་རང་ནི་མ་ཇུ་ལ་བསྡད་ཀྱི་ཡོད་རེད་བ། ང་རང་ཆ་བཞག་ན་མ་ཇུ་ལ་ནང་ཡོད་དུས་དེ་དགོན་པའི་གི་རྒྱབ་ལ་ནང་ཡོད། ཁ་ལན་143། མ་ཇུ་ལ་ལ་ད་མང་པོ་ཞེ་པོ་ཅིག་ག་རེ་ཟེར་བ་ད་མི་ཚང་མ་ངོ་ཤེས་ཀྱི་ཡོད། མང་པོ་ངོ་ཤེས་ཀྱི་ཡོད། མ་ཇུ་ལ་ལོ་ཀལ་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་གཞོན་ནུ་གི་ལས་ཀ་བྱེད་དུས། འོ་དེ་འདྲའི་སྐབས་སུ་ཧི་མ་ལ་ཡ་མི་དང་ཨ་རུ་ན་ཅལ་དང་དེ་ལ་དྭགས་ཀྱི་དེ་འདྲའི་མི་དེ་བོད་ནས་སླེབས་མཁན་དེ་འདྲའི་མང་ཆེ་གོམ་པ་བརྒྱབ་འགྲོ། དེ་ནས་རྒྱུག་ཤར་ལ་འགྲོ་གི་རེད། ལམ་ཁ་ཕར་ཕྱོགས་ཚུར་ཕྱོགས། དེ་འདྲའི་མོ་ཊ་གིས་བྷས་གིས་གཞུས། ཊ་རག་གིས་གཞུས། དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད་ད་སྔོན་མ། འོ་དེ་འདྲ་བྱུང་སྡོད་དུས་སྐབས་སུ་ཨ་ནི་ད་ང་ཚོ་མ་ཇུ་ལ་ཚོགས་འདུ་ཅིག་སྐབས་སུ་ངས་དེ་འདྲའི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེ་འདྲའི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཚོགས་འདུ་ཅིག་སྐབས་སུ་ངས་ཞུས་པ་ཡིན། དེ་མ་ཇུ་ལ་དེ་ལ་ཡ་ད་དེ་དུས་སྐབས་སུ་ཅིཕ་མི་ནི་སི་ཊར་དེ་ཤི་ལ་དིག་སི་ཊི་གི་གཉེན་དེ་རེད། ཁོ་རང་དེ་ཅིཕ་མི་ནི་སི་ཊར་དེ་མཚན་བརྗེད་ཤག BJP གི་མི་རེད་ཁོ་རང་། ག་རེ་ཟ་ཅིག་མི་ཅིག་ད་ང་མིང་དེ་དྲན་གྱི་མི་འདུག་འོ་དེ་འདྲའི་སྐབས་སུ་ང་ཚོགས་འདུ་དེ་འདྲའི་སྐབས་སུ་དེ་འདྲའི་ལབ་ཡས་ཀྱི་གོ་སྐབས་ཅིག་རག་སོང་ར། ངས་དེ་བསམ་འཆར་ཡར་བཏོན་པ་ཡིན། དེ་ང་ཚོ་མ་ཇུ་ལ་བོད་པ་མང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད་ཟེར་བ། ཨ་ནི་ང་ཚོའི་བོད་པ་དང་ཕ་གིའི་གི་ཉེ་འགྲམ་གྱི་རྒྱ་གར་གྱི་པན་ཇབ་བ་སི་ཏི་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཡག་པོ་ཡོད་རེད། འབྲེལ་བ་དཔེ་ཡག་པོ་ཡོད་རེད། ཁོ་ཚོས་རེ་ཕིའུ་ཇི་པ་ཀི་སི་ཐན་ནས་རེ་ཕིའུ་ཇི་ལེན་མཁན་གྱི་འདི་རེད་འདུག་ག་རེ་ཟེར་བ་ད། རྒྱ་གར་ཚོ་ཆགས་བསྡད་ཤག་ཁོང་ཚོ་རྒྱ་གར་ནང་ལ་རེ་ཕིའུ་ཇི་ད་ཆེ་ཤོས་དེ་རེད་ཟེར་གྱི་འདུག་དེ་འདྲའི་གོ་སོང་བ། སྤྱིར་བཏང་ཁོ་ཚོ་ང་ཚོ་ཕ་གི་པན་ཇབ་བ་སི་ཉོ་ཆ་མང་པོ་རྒྱག་གི་ཡོད་རེད། འཆམ་པོ་ཞེ་དྲག་ཡོད་རེད་བ། ཆུ་བེད་རེ་ཉོ་ཡ་དང་ཅིག་ཙག་ག་ཙིག་ཉོ་ཡ་དང་ད་མང་པོ་ཅིག་ད་ཁོང་ཚོའི་གི་དཔལ་འབྱོར་དེ་པུ་ར་ང་ཚོར་ཌི་པེན་ཌི་བྱེད་བསྡད་ཀྱི་ཡོད་རེད་བ། བོད་པའི་གི་ཚུར་ཕྱོགས་དེ་བོད་པ་ལ་ཌི་པེན་ཌི་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ངས་ཚོགས་འདུ་འདུག་ཞུས་པ་ཡིན་རེད་བ། ཨ་ནི་ང་ཚོ་དེ་མི་མང་པོ་ཅིག་འགྲིམ་འགྲུལ་བྱེད་མཁན་ད་ཊུ་རི་སི་ཊི་ཟེར་དགོས་ད། ཨ་ནི་གནས་སྐོར་འགྲོ་མཁན་དེ་འདྲའི་ཧི་མ་ཅལ་དང་བོད་དང་མང་པོ་ནས་ཕེབས་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་ཕེབས་དུས་སྒང་ལ་ཨ་ནི་པན་ཇབ་སི་འགྲོ་དུས་སྒང་ལ་ལམ་ཁ་དེ་འགྲོ་ས་དེ་ཡག་པོ་མེད་པ་བྱས། ཕན་ཚུན་གཉིས་བར་ལ་ཟམ་པ་དེ་ཡོད་མ་རེད་དེ་དུས། དེ་འདྲའི་སྐབས་སུ་མི་གོམ་པ་རྒྱག་འགྲོ་ནས་མི་མང་པོ་ཞིག་འདས་གྲོངས་འགྲོ་གི་ཡོད་རེད། ངས་བསམ་འཆར་དེ་འདྲ་བཏོན་པས་དེ་དུས། བྱུང་པ་ཡིན་ན་ང་ཚོ་དེ་པན་ཇབ་སི་དང་བོད་པའི་གི་བསྡད་ས་གཉིས་བར་ལ་ཟམ་པ་ཅིག་བཟོ་ཐུབ་པ་ཡིན་ན། ཕ་ལའི་ཨོ་ཝར་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན་ནི་ཐུགས་ཕན་ཞུ་གསོས་ས་རེད་ཟེར་ངས་དེ་འདྲའི་བསམ་འཆར་ཞུས་པ་ཡིན་པ། འོ་དེ་འདྲ་ཞུ་ཡས་ང་གོ་སྐབས་བྱུང་སོང་ར། འདི་ཟམ་པ་དེ་གི་ད་ང་འབྲེལ་བ་ཆགས་ཀྱི་འདུག་དང་པོ་དང་པོ་ཨའི་ཌི་ཡ་བཏོན་མཁན་གྲས་ཡིན། ང་སྔོན་མ་མ་ཇུ་ལ་92 93་དེ་བ། དེ་དུས་ང་གཞོན་ནུ་གི་དྲུང་ཆེ་བྱས་བསྡད་ཡོད། འོ་དེ་འདྲའི་ཞུས་ནས་ཨ་ནི་རྗེས་ཕྱིས་སུ་ཨ་ནི་རྒྱ་གར་འགྲོ་དུས་ཀྱི་ཟམ་པ་དེ་བརྒྱབ་འདུག་ཨ། ཤི་ལ་དིག་སིད་ཀྱིས་ཨ་ནི་གསོལ་རས་གནང་རེད་ཟེར་དེ་འདྲའི་ལབ་ཀྱི་འདུག་མོ་རང་དངོས་གནས་ཁོ་རང་ཅིཕ་མི་ནི་སི་ཊར་ཡག་པོ་ཞེ་པོ་ཅིག་རེད། བོད་པ་ལ་དཔེ་ཡག་པོ་ཡོད་མོ། བཀའ་དྲིན་ཆེན་པོ་ཞེ་དྲག་རེད་བ། འོ་དེ་འདྲ་ཡིན་དུས་ག་ད་ངས་ཞུ་ཡས་གཙོ་བོ་དེ་འདི་ཟམ་པ་འདི་ས་འདི་ད་ལྟ་འདི་རྙོག་དྲ་འདི་བྱུང་འདུག་ཨ། ཀ་འདེ་ལ་ཡ་འདི་ལ་རྒྱ་གར་ཞིག་གིས་འདུག་ཟེར་ནས་བཅོམ་ཡས་ཀྱི་གྲ་སྒྲིག་བྱས་ཤག་ཨ་ནི་ད་གཙོ་བོ་དེ་རྒྱུ་མཚན་འདི་རེད། བོད་པ་འདི་ངས་ཀྱི་ད་ཞུ་ཡས་ལ་ག་རེ་ཡོད་ཟེར་ན་ཕྱི་ལོགས་ནས་མང་པོ་ཕེབས་ཀྱི་ཡོད་རེད་བ། ཨ་རི་ནས་ཕེབས་ཀྱི་ཡོད་རེད། དེ་ནས་ཡུ་རོབ་ནས་ཕེབས་དུས་ག་ལ། སྤྱིར་བཏང་བྱས་པ་ཡིན་ན་གནམ་གྲུ་མང་ཆེ་ནི་རྒྱ་གར་ལ་ལེན་བྱེད་དུས་ག་ལ་དགོང་དག་ལེན་བྱེད་ཀྱི་འདུག་ཨ། ཕྱི་པོ་ཞེ་པོ་ལེན་བྱེད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ག་ལ་ཡ་མ་ཇུ་ཊ་ལ་ལ་ད་བྱུང་བ་ཡིན་ན་ད་གུ་རུབ་ཡོད་ན་ཁྱད་པར་ཡོད་མ་རེད་བ། མི་གང་ཟག་ཨིན་ཌི་བི་ཇུ་ཨལ་དེ་འདྲའི་གཅིག་གཉིས་དེ་འདྲའི་ཡིན་པ་ཡིན་ན་རེད་བ། ཁྱོན་ནས་མ་ཕེབས་རོགས་གནང་། ཡ་མ་ཇུ་ཊ་ལ་ལ་ཡ་མཚན་གྱི་ལ་མ་ཕེབས་ན་ཡག་པོ་ཡོད་རེད། ག་ཟེར་ན་ཕ་ཡི་ཏིས་ཞུས་པ་ཡིན་ན་ཆུ་ཚོད་ཁ་ཤས་ཞུ་ཡོད་རེད་བ། ཞོགས་ཀས་ཆགས་དུས་ག་ལ་བཅོམ་ཡས་དེ་འདྲའི་གི་རྩ་བ་ཉིད་ནས་གོ་སྐབས་རག་གི་མ་རེད་རྒྱ་གར་ཚོ་ལ། ཨ་ནི་དགོང་དག་དེ་འདྲའི་སླེབས་ནམ་སིར་བ་སི་དེ་འདྲའི་མ་ཇུ་ཊ་ལ་ལ་སླེབས་བྱེད་དུས་ག་ལ་ནི་རྒྱ་གར་ད་དེ་རྒྱ་གར་ཏག་ཏག་རེད། ད་སྤང་སྐོར་བ་དེ་ཚོ་སྤང་སྐོར་སྤང་རྐྱང་རེད་བ། འདི་ཚོ་ད་ལྟ་རྒྱ་གར་དེ་ཁོ་རང་ལ་ཀ་འདེ་ལ་རྒྱབ་ནས་བཅོམ་མཁན་དེ་ཚོ་མ་ཇུ་ཊ་ལ་དངོས་གནས་པན་ཇབ་སི་གི་མི་ཡིན་མིན་ང་ཚོ་འདི་ཡོད་མ་རེད་བ། པུ་རུབ་བྱེད་ཐུབ་མ་རེད་བ། ཁོ་རང་ཚོ་ཕྱི་ལོགས་ནས་སླེབས་སྲིད་ཀྱི་རེད། ག་ནས་སླེབས་སྲིད་ཀྱི་རེད། ད་འདི་ནས་ཀམ་ལ་ན་ག་ཡོད་རེད། འདི་ནས་ག་ས་འདི་འདི་བྷ་ཏྲ་མུ་བི་ཧོལ་ཡོད་ས་འདི་ནས་གྲོང་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནས་རྒྱ་གར་ཞེ་པོ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་ཀེམ་ཡོད་རེད། ད་ག་ས་ག་རྒྱ་གར་ཉེ་འགྲམ་ཆགས་བསྡད་ཡོད་རེད་བ། འདི་ག་ཁོ་ཚོ་ཕ་ནས་སླེབས་སྲིད་ཀྱི་རེད། ཡིན་གཅིག་མིན་གཅིག་འདི་པན་ཇབ་སི་གི་མི་ཡིན་པ་ཁྱབ་ཀྱི་ཡོད་མ་རེད། ཨ་ནི་འོ་འདི་འདྲ་ཡིན་དུས་ག་ལ། ཡུ་ཊུབ་པ་མང་པོ་ཅིག་གིས་འདི་འདྲ་ཞུས་བསྡད་ཀྱི་འདུག་མ་ཇུ་ཊ་ལ་འདི་སེཕ་ཡོད་མ་རེད། འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་ཟེར་ངས་ཞུ་ཡ་ཡིན། མ་ཇུ་ཊ་ལ་བོད་པའི་གི་ས་ཆ་འདི་ན་སླེབས་ཚར་བ་ཡིན་ན་སེཕ་ཊི་ཡོད་པ་རེད། འདི་ག་རན་ཊི་ཡོད་རེད་བ། ད་མ་ཇུ་ཊ་ལ་གི་བོད་པའི་གི་བསྡད་ས་ནས་ཕར་ཕྱི་ལོགས་ཕྱིན་རྒྱ་གར་གི་གྲོང་པར་འགྲོ་དུས་སེཕ་ཊི་དེ་སོ་སོ་སོ་དངོས་གནས་འགན་འཁྱེར་དགོས་ཡ་གི་ག་སོ་ད་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཞུས་པ་ནང་བཞིན་ཡུ་ཊུབ་པ་དུ་ཞུས་འདུག་སོ་སོ་གི་བི་ཌི་ཡོ་བི་ལོག་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་། དང་པོ་བི་ལོག་མ་བྱེད་མཁན་ལ་ཡ་སོ་སོ་དེ་ཡོད་རེད་བ། ད་སར་རའུན་ཌིང་གཡས་གཡོན་དེ་ཚོ་ལ་ཅིག་ཡག་པོ་ཅིག་གཟིགས་བྱས་ཨ་ནི་འདུག་བྱས་ནས་ཅིག་ག་ལ་བ་ད་བི་ལོག་བྱས་ན་ཡ་རེད། དགོངས་པ་བརྒྱབ་ནས་ཨ་ནི་འདུག་བྱས་ནས་བསམ་བཏང་གི་དེ་འགྲོ་བ་ཡིན་ན་གནད་འགག་མེད་འགྲོ་བསམ་གྱི་འདུག་རེད་བ། ཨ་ནི་མིག་བཙུམ་བྱས་གོམ་པ་བརྒྱབ་དེ་འདྲ་འགྲོ་དེ་རྒྱ་གར་གྱི་གྲོང་པ་བ་འགྲོ་དེ་དུས་ག་ལ་ཨ་ནི་བོད་པ་མང་ཆེ་གིས་ཨ་ནི་འདི་ག་ལ་དངུལ་དེ་འདྲ་འཁྱེར་བསྡད་ཀྱི་ཡོད་རེད་བ། ད་ཁོང་ཚོ་ཧ་གོ་རེད་བ། བོད་པ་མང་ཆེ་ཕྱི་རྒྱལ་སླེབས་དུས་ག་ཌོ་ལར་འཁྱེར་གྱི་ཡོད་རེད། པཱས་པོར་ཡོད་རེད། དེ་ནི་ཤོག་གུ་གལ་ཆེན་པོ་དེ་འདྲ་འཁྱེར་བསྡད་ཡོད་རེད་བ། བེག་ནང་ལ་ཨ་ནི་ཁ་ཤས་ཀྱིས་ཅེན་བཏགས་ཀྱི་རེད། ཁ་ཤས་ལག་པ་ཚི་གོ་བཏགས་ཀྱི་རེད། ད་གང་ལྟར་ད་ཚང་མས་མཁྱེན་གྱི་རེད་བ། དེ་བཅོམ་ཡས་ཀྱི་ཌི་ཛ་ཡར་དེ་ཡོད་པ་རེད་བ། རྒྱ་གར་ཚོ་རྒྱ་གར་མང་ཆེ་སྤྲང་པོ་རེད་བ། སྙིང་རྗེ། པན་ཇབ་སི་ཚོ་དཔེ་སྐྱོ་བོ་རེད་བ། སྔོན་མ་སྐྱོ་བོ་ཞེ་པོ་དེ་འདྲ་ཡོད་རེད། སྔོན་མ་ད་དེང་སང་དེ་ཡར་རྒྱས་འགྲོ་རེད་མ་གཏོགས་སྔོན་མ་ད་ང་ཚོ་ཡོད་དེ་སྐྱོ་བོ་ཞེ་པོ་རེད། ཁོང་ཚོ་དེ་པན་ཇབ་སི་དེ་ཡོད་མ་ཟ་ཁང་ཡག་པོ་ཅིག་ཡོད་མ་རེད། ད་དེང་སང་ཁྲ་སི་བེ་སི་ཆགས་བསྡད་འདུག་ཨ། འོ་དེ་འདྲ་ཡིན་དུས་ག་ལ་བོད་པ་ཚོ་ལ་འདི་ཞུ་ཡ་ཡིན། ཨ་ནི་གལ་སྲིད་ཕྱི་ལོགས་ནས་ཕེབས་དུས་ག་ལ་ཨེར་པོར་ལ་འབྱོར་དུས་ག་ལ་དགོང་དག་ཅིག་ཆུ་ཚོད་2་པ་3་པ་དེ་བ་འབྱོར་དུས་ག་ལ་ཡིན་གཅིག་མིན་གཅིག་ཨེར་པོར་རང་ལ་བཞུགས་ནས་ཨ་ནི་ནམ་ཐང་བ་དང་ཨ་ནི་མ་ཇུ་ཊ་ལ་ཡར་ཕེབས་པ་ཡིན་ན་ཨ་ནི་ཡག་ག་ཡོད་རེད། ཨ་ནི་གནམ་བི་རི་བི་རི་དེ་འདྲ་ལ་ཡ་ཨ་ནི་མི་གང་ཟག་གཅིག་གཉིས་དེ་འདྲ་ཡར་འགྲོ་བྱེད་དུས་ཨ་ནི་དེ་འདྲའི་རྙོག་དྲ་དེ་འདྲ་བྱུང་ཡ་གི་ཨ་ནི་ཅན་སིས་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཡོད་པ་རེད་བ། དེ་འདྲ་ཡིན་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། མ་ཇུ་ཊ་ལ་ལ་ཅིག་སེཕ་ཊི་ཡོད་མ་རེད་ཟེར་ཡ་དེ་རྩ་བ་ཉིད་ནས་བདེན་པ་མ་རེད། མ་ཇུ་ཊ་ལ་བོད་པའི་ཀེམ་ནང་སླེབས་ཚར་བ་ཡིན་དུས་ག་ལ་ག་རན་ཊི་སེཕ་ཊི་ཡོད་རེད། ཨོ་རྒྱ་གར་གྱིས་ང་ཚོ་བཅོམ་ཐུབ་ཡ་གི་སྐད་ཆ་ཁོ་རང་ཡོད་མ་རེད། པོ་པུ་ལེ་ཤན་ང་རང་ཚོ་ཤུགས་ཆེ་ཡོད་རེད་བ། ཁོང་ཚོས་ཀྱི་བསམ་པ་ན་བསམ་པ་ཡིན་ན་ཡ་བྱེད་ཐུབ་མ་རེད། དེ་བློ་ཁོག་ལིང་མ་རེད། ཏན་ཏན་བློ་ཁོག་ལིང་མ་རེད། ད་པན་ཇབ་སི་དང་ཅིག་ང་ཚོ་གྲོང་ཁྱེར་གྱི་བོད་པའི་གི་བསྡད་ས་ནས་ཕྱི་ལོགས་འགྲོ་ཚར་དུས་ག་ལ་ད་སོ་སོ་བསམ་བློ་བཏང་ཡ་དང་སོ་སོ་གི་སར་རའུན་ཌིང་དེ་ཚོ་ཟུར་དེ་ཚོ་ཡག་པོ་ཅིག་སོ་སོ་བརྟག་ཞིབ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ཨ་ནི་མ་ཇུ་ཊ་ལ་དེ་རོ་ཀེམ་ནང་ལོགས་བོད་པའི་གི་གཞིས་ཀ་ནང་ལོགས་ལ་སེཕ་ཊི་ཡོད་པ་རེད། ག་རན་ཊི་སེཕ་ཊི་ཡོད་རེད། རྣམ་པ་ཚོ་སེམས་ཁྲལ་རྩ་བ་ཉིད་གནང་འོ་མ་རེད། ཕྱི་ལོགས་ཕེབས་དུས་ག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། བཀའ་དྲིན་ཆེ།